ཨ་ནི་སྐད་ཡིག་ལ་བྱས་པ་ཡིན་ན་ད། ད་ལྟ་ང་ཚོ་བོད་རིགས་ཟེར་ཡ་དེ་རང་གི་ཞེན་ཁོག་བྱས་བསྡད་པ་ཙམ་མ་ཡིན་པ། ཨ་ནི་བོད་ཀྱི་སྐད་ཀྱི་ཡི་གེ་འདིའི་ནང་ལ་ཞུགས། འདི་སྣོད་ལྟ་བུ་བྱས་བྱས་ནས་འདིའི་ནང་ལ་ཞུགས་བསྡད་ཡག་གི་སྲོལ་རྒྱུན་གྱི་རིག་པའི་གཞུང་ལུགས་འདི་འཛམ་བུ་གླིང་གི་ད་བློ་གཟུ་བོར་གནས་མཁན་ཨ་ནི་མཁས་པའི་དབང་པོ་ཐམས་ཅད་ཀྱི་མངའ་གསོལ་ལ་ཨ་ནི་གཟི་བརྗིད་འོད་ཟེར་ལྡན་པ། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་མཁན་གྱི་རིག་གཞུང་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡིན་ཙང་ལ་དེ་འདྲའི་རིག་གཞུང་དེ་ད་ད་ལྟ་ང་ཚོ་མདོ་དབུས་ཁམས་གསུམ་ལུང་པ་ཁ་ཤས་ཁ་ཤས་ཙམ་མ་གཏོགས་ང་ཚོ་ནག་ཆུའི་ཁུལ་ལ་བྱས་པ་ཡིན་ན་ཧ་ལམ་ང་ཚོ་བོད་པ་ཚང་གི་སྒྲོ་བཏགས་བཞག་པ་དེ་འདྲ་མ་ཡིན་པ། ཁ་ཡོད་ལག་ཡོད་ཀྱི་འཛམ་གླིང་ཞི་བདེ་ལ་ཕན་ཐོགས་དངོས་གནས་ཡོད་བསྡད་མཁན་གྱི་རིག་པའི་གཞུང་ལུགས་དེ། ཕངས་སེམས་ཁྱོན་ནས་མེད་པ་རང་གི་མིག་གི་སྔ་སོ་ལ་འཇའ་བཞིན་དུ་ཡར་འགྲོ་བ་དེ་ལ་ཡང་ཨ་ནི་དེ་དངོས་གནས་དྲང་གནས་ཀྱི་ང་ཚོ་བོད་པ་ཚང་གཅིག་མི་རིགས་འདི་ཨ་ནི་བྱས་ན་བྱེད་ཐུབ་མཁན། སྒྲུབ་ན་སྒྲུབ་ཐུབ་མཁན། བཀླགས་ན་ཤེས་རྒྱུ་ཡོད་མཁན་ཟེར་བསྡད་མཁན་གྱི་ཏོག་ཙམ་འཛམ་བུ་གླིང་གི་མིང་བསྟོད་ར་གཏོང་བསྡད་ཡ་དེ། རིག་གཞུང་འདི་གི་གཟི་བརྗིད་ཡིན་པ་དེ་ཧ་མ་གོ་བ་བྱེད་ཅིང་རིག་གཞུང་ཐམས་ཅད་ཨ་ནི་ཕངས་སེམས་ཅིག་གི་རྡོ་ནང་བཞིན་དོར་ཅིང་དེ་ལ་གཅེས་འཛིན་མི་བྱེད་པ། འོ་དེ་འདྲ་བྱས་ཏེ་ད་དེ་འདྲ་ཅིག་ཧ་ཅང་གི་ད་དུས་རབས་ལ་བལྟས་པ་ཡིན་ན་རྗེས་ལུས་ནང་གི་རྗེས་ལུས། དེ་ནས་རང་སྣང་གང་ཤར་གྱི་ལྟ་བ་དེ་ལ་ཕ་ལ་ཕ་བརྩི་མི་དགོས། མ་ལ་མ་བརྩི་མི་དགོས། ཨ་ནི་རྒན་རབས་ལ་རྒན་རབས་བརྩི་མི་དགོས། ཨ་ནི་རང་གི་མེས་པོ་བཀའ་དྲིན་ཅན་དེ་དག་ལ་ཡང་བཀའ་དྲིན་དྲན་མི་དགོས། རང་སྣང་གང་ཤར་གྱི་བྱ་བ་རྐྱང་རྐྱང་གི་ཕྱོགས་ལ་གོམ་ཁ་བསྒྱུར་ཡ་དེ། རང་སྣང་གང་ཤར་གྱི་འབྲས་བུ་ག་རེ་ཡོད་རེད་ཟེར་ན་གྲོགས་མེད་ཁེར་རྐྱང་གི་ལུས་ཡག་གི་ཡོད་རེད། ཁྱོད་རང་སྣང་གང་ཤར་བྱས་ན་ཕ་ཁྱོད་དེ་རང་སྣང་གང་ཤར་བྱས་རེད། ག་རེ་ཟེར་ན་ཁྱོད་ལ་གང་གང་དྲན་དྲན་འཁྲབ་ཡ་དེ་ཁྱོད་ཀྱི་རང་དབང་ཡིན་ན་ང་ཡང་གང་དྲན་རེད། ང་ཡང་རང་དབང་དགོས་ཀྱི་ཡོད་ཡིན་ཙང་ངས་གང་དྲན་དྲན་བྱེད་ཀྱི་ཡིན། ཁྱོད་ང་མ་བསྟེན་ན་ངས་ཁྱོད་མི་བསྟེན་ཟེར་གྱི་རེད་མ་གཏོགས་གི་ལ། ཁྱོད་ང་མ་བསྟེན་ན་མ་བསྟེན་ངས་ཁྱོད་ཕ་མ་ནང་བཞིན་གྱི་དུས་རྟག་ཏུ་ཁྱོད་ལ་བསྟེན་ཡོང་ཟེར་མཁན་རང་མ་རེད། དེ་ཡིན་ཙང་བསྟུན་མེད་རང་སྡུག་རིང་ལུགས་དེ་གྲོགས་མེད་ཁེར་རྐྱང་དུ་ལུས་པའི་རྒྱུ་རེད། དེ་ཡིན་ཙང་ད་ང་ཚོ་ལུང་པ་གཅིག་ན་ཁུག་ཀྱོག་རེད། དེ་ནང་བཞིན་གྱི་རང་སྡུག་རིང་ལུགས་བྱ་བ་རྐྱང་རྐྱང་སྒྲུབ་པ་ཡིན་ན་ད་ལུང་པ་ཁུག་ཀྱོག་ལ་འདུག་མཁན་ཚོ་འདྲ་ད་ངོ་མ་ཆགས་རེད། ད་གྲོགས་མེད་ཁེར་རྐྱང་འགྲོ་གི་རེད། དེ་ཡིན་ཙང་དེ་འགྲིག་ཡོད་མ་རེད་ད། ད་དེ་ནས་རིག་གཞུང་གི་རིན་ཐང་ཤེས་པའི་སྒོ་ནས་ད་རིག་གཞུང་གི་རིན་ཐང་དེ་གཅིག་ཤེས་སོང་བ་ཡིན་ན། ད་ལྟ་ངས་བཤད་དེ་ཡ་རོབ་རོབ་ཙམ་དེ་གི་རིག་གཞུང་གི་རིན་ཐང་དེ་གཅིག་ཤེས་པ་ཡིན་ན། ཨོ། ད་དངོས་གནས་དྲང་གནས་ཀྱི་ད་ང་ཚོ་འགྲོ་ལུགས་ནོར་འདུག་ང་ཚོའི་ལག་པ་ན་འབུ་ལ་བརྟེན་པའི་དངུལ་མང་པོ་ཅིག་སླེབས་ཀྱི་ཡོད་རེད་དེ། གཏོང་ས་ཆགས་སོང་ནོར་ཚར། ད་དངོས་གནས་དྲང་གནས་ང་བོད་པ་ཅིག་ཡིན་པའི་ཆ་ནས་བོད་ཀྱི་ལ་རྒྱ་ཅིག་དགོས་ཀྱི་ཡོད། འཛམ་བུ་གླིང་པ་ཅིག་ཡིན་པའི་ཆ་ནས་འཛམ་བུ་གླིང་གི་ལ་རྒྱ་ཅིག་དགོས་ཀྱི་ཡོད། ད་ལྟ་ཀྲུང་གོའི་ནང་ལོགས་ལ་ཨ་ནི་མངའ་འབངས་ཀྱི་ཐོབ་ཐང་ཆ་ཚང་བླངས་བསྡད་པ་ཡིན་ཚར་དུས། དེ་ལས་ལྟོས་པའི་ཡང་ང་ཚོ་རྒྱལ་ཁབ་ག་རེའི་ནང་ལ་ཐོབ་ཐང་བླངས་པ་ཡིན་ན་དེ་ལ་ཡང་འོས་འགན་ཡོད་པ་ཡིན་ཚར་དུས་ཡང་ལ། ང་ཚོ་ད་ལྟ་རང་ཉིད་གནས་ས་རང་ཉིད་རྒྱལ་ཁབ་ག་འདྲ་ཅིག་གི་མངའ་འབངས་ཀྱི་ཐོབ་ཐང་བླངས་བསྡད་རེད་ཟེར་ན། ཀྲུང་གོའི་རྒྱལ་ཁབ་མངའ་འབངས་ཀྱི་ཐོབ་ཐང་བླངས་བསྡད་ཡིན་ཚར་དུས། ཡིན་གཅིག་མིན་གཉིས་འདིའི་ནང་ལ་ཨ་ནི་ཞི་བདེ་ལྷིང་འཇགས་ཀྱི་བདེ་སྐྱིད་ཀྱི་འཚོ་བ་སྐྱེལ་ཡག་གི་ཆེད་དུ། ཨ་ནི་མི་རིགས་ཕན་ཚུན་བར་གྱི་མཐུན་སྒྲིལ། ཨ་ནི་ལྟ་གྲུབ་མི་མཐུན་པ་ཕན་ཚུན་བར་གྱི་མཐུན་སྒྲིལ། ཨ་ནི་ཆོས་ལུགས་ཕན་ཚུན་བར་གྱི་མཐུན་སྒྲིལ། འོ་དེ་ཚོ་ཐམས་ཅད་ང་ཚོ་ད་ལྟ་འདི་ན་ཁ་ཡོད་ལག་ཡོད་ལ་ཨ་ནི་རང་ཡུལ་ལ་གནས་བསྡད་མཁན་མི་རིགས་འདྲ་མི་འདྲ་ཐམས་ཅད་ཀྱི་བདེ་སྐྱིད་ཀྱི་སྲོག་རྩ་ཡིན་པ་དེ་ཧ་གོ་དོན་རྟོགས་བྱེད། ཨ་ནི་ཧ་ལས་རྒྱུ་མེད། ཧོན་བསྡད་རྒྱུ་མེད། ང་ལ་དཔའ་ཡོད་དཔུང་པ་ཡོད་རྒྱུ་ཡོད་ཟེར་ནས་བཟའ་རྟགས་བསྟན་བསྡད་ཡ་མ་ཡིན་པ། ཨོ་རེད་བ། ཨ་ནི་དགའ་བའི་དགའ་རྟགས་བསྟན་བསྡད་པ་དེ་འདྲ་མ་ཡིན་པ་རེད་བ། ཨ་ནི་རང་ཉིད་བློ་ཡིད་ཚིམ་པའི་ཨ་ནི་བདེ་སྐྱིད་དེ། ལྟོས་ས་འདྲ་མི་འདྲ་18ལ་ལྟོས་ནས་ཡོང་དགོས་ཀྱི་ཡོད་པ་དེ་ཤེས་པར་བྱེད་བྱས་ནས། ཨ་ནི་རྒྱུ་ཟས་དཔལ་འབྱོར་ཅུང་ཟད་ཙམ་གྱི་སྦོ་ཡག་སྦོ་དེ་ལས་སྦོ་དེ་ཨ་ནི་སྦོ་སྨན་གྱི་སྦོ་མར་ཞི་ཡག་གི་སྨན་ཅིག་བཟོས་བྱས་ནས། དེ་སྨན་དེ་གདམས་ངག་གི་སྨན་ཟ་རྒྱུ་རེད། དེ་མ་གཏོགས་ཐབས་ཤེས་ཡོད་མ་རེད། གདམས་ངག་གི་སྨན་ཅིག་བཟོས་བྱས་ནས། དེ་འདྲའི་སྨན་དེ་གིས་སོ་སོའི་ང་རྒྱལ་གྱི་ཡར་སྦོ་ནས་བཅག་བསྡད་ཡ་དེ་མར་མནན་བྱས་ནས། དེའི་གཞུག་གི་དེ་ལ་ད་ཡང་ནི། སོ་སོ་གི་ཕར་ཟུར་ནས་གཅིག་བལྟས་པ་ཡིན་ན་ད་ལེབ་ལེབ་ཅིག་མཐོང་གི་རེད། དེ་ནི། དེ་ཡིན་ཙང་ལ་ད་དེ་འདྲའི་གི་ཨ་ནི་སོ་སོའི་རང་སྐྱོང་ཤེས་ཡ། ཨ་ནི་རིག་གཞུང་གི་རིན་ཐང་ཤེས་ཡ། དེ་འདྲ་བྱས་པ་ཡིན་ན་ད་དང་པོ་ང་ཚོ་དངོས་གནས་ཨ་ནི་ཅིག་འཇིག་རྟེན་འདིའི་སྒང་ལ་མི་རིགས་རིག་གཞུང་དང་བཅས་པ་འཛམ་གླིང་ཞི་བདེ་ལ་སོགས་པ་དེ་ཚོ་ལ་ཕན་ཐོགས་ཡོང་མཁན་གྱི་མི་སྣ་ཅིག་མ་བྱས་ན་དངོས་གནས། ག་ནས་བལྟས་ན་ཡང་ཨ་ནི་དུད་འགྲོ་དང་མཚུངས་འགྲོ་འདུག་དཔེར་ན་ས་པཎྜི་ཏ་གིས། ག་རེ་ཟེར། གང་དུ་བཟའ་བཏུང་ཡོད་དེར་རྒྱུག་ དགོས་པའི་བྱ་བ་ཅི་ཡང་འགྲུབ། གཏམ་དུ་ཡི་གེ་ཤེས་ན་ཡང་། མཇུག་མ་མེད་པའི་ཁྱི་རྒན་ཡིན་ཟེར་བས། འོ་ད་དེ་ནང་བཞིན་གྱི་སོ་སོ་ད་ལྟ་ཆགས་འདུག་མི་འདུག་གང་དུ་བཟའ་བཏུང་ཡོད་དེར་རྒྱུག་ཟེར་དུས་ཟ་རྒྱུ་འཐུང་རྒྱུ་ག་ན་ཡོད་ན་དེ་ན་རྒྱུག་ཅིག་དགོས་པའི་བྱ་བ་ཅི་ཡང་འགྲུབ་ཟེར་དུས་ཕ་དང་མ་གྲོང་པ་ཁྱིམ་མཚེས་ལ་སོགས་པ་དེ་ཚོ་གི་རང་གཞན་གཉིས་ཀ་ལ་ཕན་ཐོགས་ཡོད་པའི་བྱ་བ་ཅིག་སྒྲུབ་རོགས་མཛོད་དུས་རྩ་བ་ཉིད་ནས་སྒྲུབ་རོགས་མ་བྱས་ཀྱི་གྲོ་ས་ཇི་སྙེད་བྱས་ནས་བྲོས་ཅིག་ད་དེ་འདྲ་བའི་གང་ཟག་དེ་ནི་ས་པཎྜི་ཏ་རྣམ་དཔྱོད་ཆེན་པོ་དེ་གིས་དེ་འདྲ་བའི་གང་ཟག་དེ་ག་འདྲ་ཅིག་དང་འདྲ་གི་འདུག་ཟེར་ལབ་པ་ཡིན་ན། གཏམ་དང་ཡི་གེ་ཤེས་འདུག་གཏམ་དང་སྐད་ཆ་བཤད་ཤེས་འདུག་གད་མོ་བགད་ཤེས་འདུག་དེ་གཅིག་པུའི་གི་དུད་འགྲོ་དང་མ་འདྲ་བ་ཅིག་འདུག་མ་གཏོགས་དེ་མ་གཏོགས་རྔ་མ་མེད་མཁན་རྔ་མ་མེད་མཁན་གྱི་ཁྱི་རྒན་ཅིག་དང་འདྲ་གི་འདུག་ཟེར་ནས་འོ་ད་ས་པཎྜི་ཏ་གིས་གསུངས་བཞག་ཡ། ད་ད་ལྟ་ང་ཚོ་ནི་འགྲོ་འབུ་ས་ཁག་གི་ཨ་ནི་ཅིག་སྐྱ་སེར་མང་པོ་ཅིག་གི་འགྲོ་ལུགས་འདུག་སྟངས་དེ་ཕལ་ཆེར་དེའི་སྒང་ལ་སླེབས་ཀྱི་ཡོད་བཟོ་འདྲ། ད་རེད་བ། གང་དུ་བཟའ་བཏུང་ཡོད་དེར་ནི་རྒྱུག་འདུག་ཨ། གང་དུ་ཁེ་བཟང་ཡོད་པ་དེར་རྒྱུག་ཅིག་ད་དེ་ནི་དགོས་པའི་བྱ་བ་ཅི་ཡང་འགྲུབ་ཟེར་དུས་འོ་ན། ཞིང་པས་ཞིང་ལས་ལས་རོགས་ཟེར་དུས་འོ་ན་ཞིང་ལས་ལས་རོགས་བྱེད་དུས་མ་རེད། ཞིང་ཁ་གང་ག་བཙོང་བྱས་ནས་འགྲོ་གི་ཡོད་རེད། འབྲོག་པས་འབྲོག་ལས་ལས་རོགས་ཟེར་དུས་འབྲོག་ལས་ལས་རོགས་བྱེད་མ་རེད། ག་རེ་ཟེར་ན་ཕྱུགས་ཟོག་གང་ག་བཙོང་བྱས་ནས་འགྲོ་གི་ཡོད་རེད། ད་དགོས་པའི་བྱ་བ་འབྲོག་པ་ཅིག་ཡིན་ཕྱིན་ཆད་ལ་དགོས་པའི་བྱ་བ་འབྲོག་ལས་ཡར་རྒྱས་གཏོང་བྱས་ནས་འབྲོག་ལས་ཡར་རྒྱས་སོང་བ་ལ་བརྟེན་བྱས་ནས་རང་གི་བདེ་སྐྱིད་ཕུན་སུམ་ཚོགས་པའི་འཚོ་བ་ལ་ལོངས་སྤྱོད་རྒྱུ་འཆར་གཞི་མ་བཏིང་བ་བྱས་བྱས་ནས་འགྲོ་བ་ཡིན་ན་འབྲོག་པས་འབྲོག་ལས་མ་གཏོགས་ལས་མི་ཤེས། ལས་མི་ཤེས་ཡིན་ཚུལ་དགོས་པའི་བྱ་བ་ཅི་ཡང་ཅིས་ཀྱང་མ་ལས་ཡ་བྱས་བྱས་ནས་ད་བག་མེད་ལོངས་སྤྱོད་མཁན་ཡང་ནི། གྲོང་ཁྱེར་གྱི་ནང་ལ་ད་འཚོ་བ་སྐྱེལ་ཡ་བག་མེད་ལོངས་སྤྱོད་འཚོ་བ་སྐྱེལ་ཡ་བྱེད་ཀྱི་འགྲོ་བཞག་ད་ཞིང་པ་དེ་ཚོ་ཞིང་ཁ་ཐམས་ཅད་ཡང་ཨ་ནི་རྩ་བ་གཏོང་བྱས་ནས་འགྲོ་བཞག་ད་ལྟ་བློ་འཁེལ་ས་འབུ་ལ་བློ་འཁེལ་ཀྱང་འབུ་སྐྱེ་མི་སྐྱེ་ཐེ་ཚོམ། གལ་སྲིད་སྐྱེས་པའི་དབང་དུ་བཏང་ན་ཨ་ནི་གང་ཅི་ཡང་མ་ངེས་པ་གཞན་ནས་གཞན་དུ་འགྱུར་བཞིན་པ་ཡིན་ཚར་དུས་ཡང་ན། དེ་ལ་བློ་འཁེལ་སའི་གི་ཨ་ནི་ཅིག་གཏན་དུ་འགྱུར་བ་མེད་པའི་བློ་འཁེལ་ས་མཛུབ་ཚུགས་ས་ཅིས་ཀྱང་མེད་དེ། གལ་སྲིད་འབུ་ཡང་ཚར་གང་ཚེ་ཡང་ད་ལྟ་ནང་བཞིན་གནས་པ་ཡིན་ན་ཨ་ནི་རྒྱལ་ཁབ་ཀྱི་ཁྲིམས་ཐོག་ནས་ད་ལྟ་ནང་བཞིན་རང་དབང་གི་ཆ་ཚང་བཙོང་ཨེ་བཅུག་མི་བཅུག་ཐེ་ཚོམ་ཡིན་པ། དེ་ཡིན་པ་དེ་ག་རེ་ཟེར་ན་གསེར་དངུལ་ལ་སོགས་པ་ཕལ་ཆེར་ནག་ཚོང་ཆགས་ནས་དགོས་ཡ་དེ་རིན་ཐང་ཆེ་དྲགས་ནས་སོང་བ་ཡིན་ཚར་དུས་ད་ལྟ་ཡང་འབུ་འདི་རིན་ཐང་ཤིན་ཏུ་ཆེ་བ་ཡིན་ཚར་དུས་བསམ་པ་བཞིན་དུ་ཅིག་སོ་སོ་གི་ཨ་ནི་ཉོ་ཚོང་བྱེད་རྒྱུ་ཨེ་ཡོང་མི་ཡོང་ཨ་ནི་ཐེ་ཚོམ་ཡིན་པ། དེ་འདྲ་ཅིག་ཡིན་ན་ཡང་ད་རུང་ཨ་ནི་རྨོངས་པས་ཨ་ནི་ད་ལོའི་ལོ་འདི་འདས་སོང་ན་ལོ་རྗེས་མ་ཅི་བྱས་ན་ཅི་དེ་བྱས་ཟེར་ནས་སྐྱིད་སྡུག་སེམས་མེད་བྱས་ནས་སྐྱེལ་གཏོང་རྒྱུ་འདི་རྩ་བ་ཉིད་ནས་འགྲིག་གི་མ་རེད། འོ་ད་དེ་ཚོ་ཨ་ནི་བཤད་བྱས་ནས་ད་ཡིན་གཅིག་མིན་གཉིས། དེ་འདྲའི་གི་ཨ་ནི་ཅིག་མི་གཞན་དག་མདོ་དབུས་ཁམས་གསུམ་གི་རྣམ་དཔྱོད་ཅན་མང་པོ་ཅིག་གིས་ཨ་ནི་སྐྱོག་འཕྲོ་སྲིད་ཡོད་ལ་བལྟས་ཏེ་ད་ངས་ད་རུང་ད་ལྟ་ཤེས་བསམ་ཡ་དེ་ལ་ངས་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་བརྙན་འཕྲིན་ཨ་ནི་ལྟ་གི་ཡོད་རེད། བརྙན་འཕྲིན་ནང་ལྟ་འོང་དུས་འོང་ལ་ད་ལྟ་འབུ་ས་ཁ་ནང་བཞིན་གི་འབུ་མེད་བསྡད་མཁན་དཔལ་འབྱོར་མེད་བསྡད་མཁན་ཚོང་པ་མང་པོ་ཅིག་གིས་ཨ་ནི་སློབ་གྲྭ་དང་ཨ་ནི་ནད་པ་དང་། ཨ་ནི་རྒན་གསོ་ཁང་ཉམ་ཐག་དེ་ཚོ་ལ་རོགས་པ་བྱེད་ཅིང་། རོགས་པ་བྱས་ནས་འབྲས་བུ་ཐོན་པ་རྟག་ཏུ་བརྙན་འཕྲིན་ནང་ལ་མཐོང་རྒྱུ་ཡོད་དེ་ཡ། འབུ་ས་ཁ་དེ་ཚོ་གིས་འདི་བྱས་ཡིན་ཟེར་ཡ་བརྙན་འཕྲིན་ནང་ལ་རྩ་བ་ཉིད་ནས་མཐོང་ཡོང་ཡ་མེད་ཡ། དེ་དུས་མོ་ལ་གང་ག་ཨ་ནི་བག་ཁང་དང་ཨ་ནི་དེ་འདྲའི་ལྗོངས་ཚོང་ཁང་དང་དེ་འདྲའི་ཨ་ནི་ད་ཁྲེལ་མེད་ཆགས་ས་འདྲ་མི་འདྲ་ལ་སྐྱེས་ནས་མེད་པ་བཟོ་བཞག་ཡ་ཅིག་མ་གཏོགས་གི་ལ། མི་རིགས་རིག་གཞུང་རང་ཡུལ་དུ་སྐྱེས་པ་ལ་ཕན་པའི་བྱ་བ་རླབས་པོ་ཆེ་འདི་བསྒྲུབས་པ་རེད་ཟེར་ནས་གོ་ཡོང་ཡ་ཞེ་དྲག་མེད་དེ། དེ་འདྲ་ཅིག་ཆགས་འོང་དུས་ད་དངོས་གནས་རང་སྐྱོང་རང་གིས་བརྟག་དཔྱད་མ་བྱས་ཡ་རེད་མ་གཏོགས་གི་ན་མི་མང་པོ་ཅིག་གིས་ད་འབུ་ཚར་འདུག་བུ་ཚར་མི་འདུག་བཟོ་རྒྱུ་རེད། བུ་མ་ཚར་བའི་རྒྱུ་མཚན་ཡང་ཨ་ནི་གྲངས་གང་མང་ཅིག་བགྲང་རྒྱུ་ཡོད་ཆགས་ཚར་དུས། ད་ཕྱི་བལྟས་ཀྱི་མ་ལོག་བྱས་ནས་ད་རུང་དེའི་སྒང་ལ་མཆོང་རྒྱག་བློ་ཡག་བློས་སོང་བ་ཡིན་ན། ད་དངོས་གནས་དྲང་གནས་བོད་མི་རིགས་འབུ་ས་ཁ་དེ་བོད་མི་རིགས་ཞབས་འདྲེན་ཞུ་མཁན་བཟོ་འདྲ་ཞིག་མ་གཏོགས་མེད་པ་ད་ཆགས་ཡག་གི་ཉེན་ཁ་ཡོད་དེ་ཡང་དེ་འདྲ་རེད། འོ་དེ་ཡིན་དུས་ལ་ད་ག་རེ་དགོས་ཡོད་ཟེར་ན། ད་རིག་གཞུང་གི་རིན་ཐང་ཤེས་ཀྱིན་ང་ཚོ་ད་ལྟ་ཉམ་ངའི་དབང་དུ་ལྷུང་གྱིན་ཨ་ནི་རྒུད་པ་སྣ་ཚོགས་པའི་གི་ཨ་ནི་མནར་བསྡད་ཡ་དེ། དེ་འདྲའི་གི་སྡུག་བསྔལ་གྱི་སྣང་བ་དེ་སེལ་དགོས་ཀྱི་ཡོད་ན། ད་ཡིན་གཅིག་མིན་གཉིས་སེལ་ཡག་གི་ཐབས་ལམ་དེ་གཙོ་བོ་ད་རང་གི་ཨ་ནི་ཡབ་མེས་གོང་མ་དེ་དག་གི་ཨ་ནི་ལུས་སྲོག་ལོངས་སྤྱོད་དུ་བཅས་པ་ཕངས་མེད་དུ་གཏོང་བྱས་ནས། ཨ་ནི་ཅིག་ད་བོད་རང་གི་སྐད་དང་ཡི་གེ་དེ་མ་ཡིན་པའི་ཨ་ནི་རྒྱ་གར་ནས་ནང་འདྲེན་བྱས་པའི་ཨ་ནི་རིག་པའི་གནས་ལྔ་ལ་སོགས་པ་དེ་ཚོ། དཀའ་ཐུབ་དཔག་མེད། དཔེར་ན་རྗེ་མར་པ་ལོ་ཙཱ་གིས་སྔོན་མ་རྒྱ་གར་ལ་དེ་འདྲའི་གི་བོད་མི་རིགས་ཀྱི་དོན་ལ་དཀའ་སྡུག་ཚད་མེད་ཅིག་བྱས་ནས་ཕེབས་བསྡད་པའི་ཁ་ཐུག་ལ། དེ་འདྲའི་གི་འགྲོ་ལུགས་འདུག་སྟངས་དེ་ད་ལྟ་དྲན་ཡོང་བའི་ཁ་ཐུག་ལ་ཨ་ནི་བློ་སྙིང་འདར་གི་འདུག་ཟེར། དེ་འདྲའི་གི་ཨ་ནི་དཀའ་སྡུག་ཚད་མེད་བང་དུ་བླངས་བྱས་ནས་ཤོར་དུ་བཞག་པའི་ཨ་ནི་ང་ཚོའི་གི་རིག་གཞུང་འདི། ང་ཚོ་བོད་ཀྱི་ཨ་ནི་སྒྲོ་བཏགས་པ་ཙམ་མ་ཡིན་པར་ཕྱི་ལོགས་མི་རིགས་གཞན་དག་གི་རྩོམ་པ་པོ་དེ་ཚོས་ཀྱི་ཨ་ནི་བོད་ཀྱི་རིག་གཞུང་འདི་ང་ཚོ་རང་རྒྱལ་གྱི་རིག་པའི་གཞུང་ལུགས་མང་པོ་ཡོད་པའི་ནང་ནས་འོད་སྟོང་རབ་ཏུ་ཨ་ནི་འཚེར་བའི་ཨ་ནི་མུ་ཏིག་གི་རྡོག་པོ་ཅིག་རེད་ཟེར་ཡ། དེ་འདྲའི་གི་ཨ་ནི་བསྟོད་བསྔགས་གནང་བསྡད་ཡ། དེ་ནི་ང་ཚོའི་མེས་པོ་དམ་པ་དེ་ཚོ་ཤོར་དུ་ང་ཚོའི་ལག་པ་ལ་ཨ་ནི་དཀའ་བ་སྤྱོད་མི་དགོས་པ། འགྲོ་སོང་གཏོང་མི་དགོས་པ། ཨ་ནི་དངོས་གནས་དྲང་གནས་ཀྱི་བེད་སྤྱོད་གཏོང་ཆོག་ཆོག་ལག་པ་ནང་བླུགས་བཞག་ཡ་དེ། ད་ང་ཚོ་རང་ལ་ནོར་བུ་ཡོད་པ་དེ་ནོར་ངོ་ཤེས་པར་བྱེད་ཅིང་། ད་རང་ཉིད་ཀྱི་ཨ་ནི་ད་ག་རེ་དགོས་ཀྱི་ཡོད་ཟེར་ན། ད་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ད་སློབ་སྦྱོང་བྱེད་ཡོང་དུས་ག་རེ་དགོས་ཀྱི་ཡོད་ཟེར་ན། ད་སློབ་སྦྱོང་བྱེད་ཡག་གི་མཐུན་རྐྱེན་བསྐྲུན་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་ཡག་བྱེད་ཡོང་དུས་སློབ་གྲྭ་འདྲ་བོ་གཅིག་ལ་ཆ་བཞག་མི་ཤེས་པ་ཡིན་ན། སློབ་སྤྱི་དགོས་ཀྱི་ཡོད་རེད། སློབ་སྤྱི་ག་འདྲ་དགོས་ཀྱི་ཡོད་ཟེར་ན། མི་རིགས་རིག་གཞུང་ལ་ལ་རྒྱ་ཡོད་དེ། མི་རིགས་རིག་གཞུང་ལ་དགའ་ཞེན་ཡོད་དེ། དགའ་ཞེན་ཙམ་ལ་མ་ཚད་པ་ཨ་ནི་ལྷག་བསམ་རྣམ་པར་དག་པའི་སྒོ་ནས་མི་རིགས་རིག་གཞུང་ལ་ཞབས་འདེགས་ཞུ་ཡག་གི་སྤོབས་པ་ཡོད་དེ། སྤོབས་པ་ཡོད་པ་ཙམ་དུ་མ་ཚད་པ་ལས་རོགས་ཐམས་ཅད་ལ་བསྟུན་མཁས་འགྲོ་མཁས་ཤེས་མཁས་བྱེད་ཤེས་མཁན། ཨ་ནི་སྡུག་རང་ཐོག་ལ་བབས་པའི་ཚེ་ན་ཡང་ནི་རི་ཡི་རྒྱལ་པོ་རི་རབ་ལྷུན་པོ་ལྟ་བུའི་བཟོད་སྒོམ་བྱེད་ཐུབ་མཁན། ཨ་ནི་མི་བཟོད་པའི་ཨ་ནི་ག་ས་ག་ལ་གཡོ་སོང་བ་མ་ཡིན་པ་དེ་འདྲའི་གི་བཟོད་སྒོམ་ཅན། དེ་ནང་བཞིན་ཨ་ནི་དགེ་རྒན་ལྟ་བུ་བྱས་པ་ཡིན་ན་ཨ་ནི་རིག་གཞུང་གསར་རྙིང་ཐམས་ཅད་ལ་གོམས་ཆ་ཡོད་པ་འདྲིས་ཆ་ཡོད་པ། སློབ་མ་ལ་བརྡ་སྤྲོད་ཚུལ་མཁས་པ། སློབ་མ་དང་ཁྱིམ་བདག་ཐམས་ཅད་ཀྱི་རེ་བ་བཅོལ་བ་ཆུད་ཟོས་སུ་མི་གཏོང་བར་འགན་ཕྲག་ཐོག་ལ་མ་བསྐུལ་དང་བླངས་ཀྱི་སྒོ་ནས་འཁུར་ཐུབ་མཁན། དེ་ནས་སློབ་མ་ཁོ་རང་ལ་བྱས་པ་ཡིན་ན་ཡང་ཨ་ནི་ག་རེ་དགོས་ཡོད་ཟེར་ན། ཐོན་མི་སམ་བྷོ་ཊ་30་པའི་མཇུག་དེ་ལ་སློབ་དཔོན་དེ་ཉིད་དུ་འཛིན་ཅིང་ལེ་ལོ་དང་གཡེང་བ་རྣམ་པར་སྤོང་། ཟོལ་ཟོག་དད་པ་ལ་བརྟེན་པའི་སྐྱེས་བུ་དེ་ནི་མྱུར་དུ་སྟེ། དེ་ནི་དུས་སུ་འཛོམས་པར་བྱ། ཞེས་ཇི་སྐད་གསུངས་པ་ནང་བཞིན་གྱི་ཨ་ནི་ཆ་རྐྱེན་ཚང་ལྡན་མཁན་གྱི་སློབ་མ། དེ་འདྲའི་བླ་སློབ་ཕན་ཚུན་ཨ་ནི་སློབ་མ། དགེ་རྒན་དང་སློབ་མ། སློབ་སྤྱི་ཨ་ནི་ལས་རོགས་ལ་སོགས་པ་དེ་ཚོ་འཛོམས་ན་ཡང་དེ་ཙམ་གྱིས་མི་འགྲིག་པ་དེ་ལ་ཡང་མཐུན་རྐྱེན་དགོས་པ། དཔལ་འབྱོར་གྱི་མཐུན་རྐྱེན་རྫོགས་མཐའ་མེད་པ་ཅིག་མེད་ན། དང་པོ་འགོ་བཙུགས་པ་དེ་བར་དུ་འཛིན་སྐྱོང་བྱེད་མི་ཐུབ་པ། བར་དུ་འཛིན་སྐྱོང་བྱེད་ཐུབ་པ་དེ་མཐའ་མ་མཐའ་མེད་དུ་གོང་དུ་སྤེལ་ཐུབ་ཡག་གི་ལམ་ཁ་མེད་བསྡད་པ་ལྟ་བུ་ཅིག་ཆགས་འགྲོ་གི་ཡོད་ཡིན་ཚར་དུས། ད་སློབ་སྤྱི་དང་དེའི་ལས་རོགས་དེ་ཚོ་གི་ལྷག་བསམ་རྣམ་པར་དག་པའི་སྒོ་ནས་གཞི་བསྟེན། དགེ་རྒན་སོགས་ཀྱིས་སྡུག་དཀའ་བ་མང་པོ་ཅིག་ཕྲག་ཏུ་བླངས་བྱས་ནས། རེ་བ་རྩ་བ་ཉིད་ནས་མེད་པ། མི་རིགས་རིག་གཞུང་ལ་རང་གི་ཕྲག་ཐོག་ལ་རང་བཞིན་གྱིས་བབས་ཡོང་པའི་འགན་དེ་འཁུར་བྱས་ནས་དེ་ལ་ཞབས་འདེགས་ཞུ། ཨ་ནི་དེ་འདྲའི་གི་སློབ་མ་དེ་ཚོ་གི་ནམ་ཉིན་མཚན་མེད་པ་ཨ་ནི་བརྩོན་འགྲུས་རྩོམ་གྱིན་ཇི་སྐད་དུ་གུང་ཐང་རིན་པོ་ཆེ་གིས་གསུངས་པ་ནང་བཞིན། ཨ་ནི་ཀུན་འབྱུང་འཇུག་ལྡོག་ཚུལ་ལ་མ་རྨོངས་ཤིང་། ཚོགས་ཀྱི་དབུས་སུ་སྨྲ་མཁས་པར་འདུག་ན། ད་ལྟ་བཟའ་བཏུང་གཉིས་ཀྱི་བདེ་བ་ལ་ཆགས་པའི་སྐྱེས་ཆུང་འདི་ཡིས་མི་འགྲུབ་སྟེ། དཀའ་སྤྱད་སྡུག་རུས་བཟོད་པ་ཆེ་ཞིག་ཨང་ཟེར་ཇི་སྐད་བཀའ་སློབ་གནང་བ་ནང་བཞིན་བྱས་ཕྱིན། མ་འོངས་པ་ན་རང་ཉིད་ཀྱི་སློབ་སྦྱོང་བྱས་སློབ་སྦྱོང་མཐར་ཕྱིན་ཕྱིན་མི་རིགས་རིག་གཞུང་འཛམ་གླིང་ཞི་བདེ་དུ་བྱེད་པ་ལ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་བྱས་རྗེས་འཇོག་ཐུབ་མཁན་གྱི་ཨ་ནི་མི་སྣ་ཅིག་བྱེད་དགོས་ཨ་བསམ་བྱས་ནས་ཨ་ནི་བརྩོན་འགྲུས་རྩོམ་བསྡད་མཁན་དེ་ཚོའི་གི་དགེ་སློབ་དེ་ཚོ་ལ་ཡར་མིག་བལྟས་བྱས་ནས་ང་ཚོའི་རིག་གཞུང་དང་ང་ཚོའི་མི་རིགས་ང་ཚོའི་འཛམ་བུ་གླིང་གི་ཞི་བདེ་ལྷིང་འཇགས་བདེ་སྐྱིད་འཚོ་བ་ང་ཚོ་ད་ཐོག་མངའ་འབངས་ཀྱི་ཐོབ་ཐང་ཀྲུང་གོའི་ཁོངས་གཏོགས་ནས་ལེན་གྱི་ཡོད་ཡིན་ཚར་དུས་ཨ་ནི་ཀྲུང་གོའི་ཁོངས་གཏོགས་ལ་མི་རིགས་མཐུན་སྒྲིལ་བྱེད་ཡ་དེ་ལ་སོགས་པའི་ཨ་ནི་ང་ཚོ་རང་ཉིད་ག་ན་ལ་རྐང་པ་བཙུགས་ནས་བསྡད་ཡོད་ན་རྐང་པ་བཙུགས་ས་དེ་ནས་དང་པོ་ཁྱིམ་ཚང་ནས་འགོ་བཙུགས་པ་བཅས་ཀྱི་ཁྱིམ་ཚང་ནས་གྲོང་རྡལ། གྲོང་རྡལ་ནས་གྲོང་ཚོ་ཕན་ཚུན། གྲོང་ཚོ་ཕན་ཚུན་ནས་རྫོང་ཕན་ཚུན། རྫོང་ཕན་ཚུན་ནས་ཁུལ་ཕན་ཚུན་བར་གྱི་མཐུན་ལམ་ཐམས་ཅད་ཡར་རྒྱས་གཏོང་བྱས་ནས་མཐུན་ལམ་ལ་བརྟེན་པའི་བདེ་སྐྱིད་ཕུན་སུམ་ཚོགས་པ་ལ་ལོངས་སྤྱོད་རྒྱུ་དེ་འདྲའི་སྒོ་ནས་ཞབས་འདེགས་ཞུ་ཐུབ་མཁན་གྱི་མི་སྣ་ཅིག་བཟོ་མཁན་དེ་མང་པོ་ཡོད་ཚར་ཏེ་ད་དེ་འདྲའི་གི་ཨ་ནི་དགེ་སློབ་དེ་ཚོ་ལ་མཐུན་རྐྱེན་སྦྱོར་མཁན་དེ་ཚོ་གིས་ད་ད་ལྟ་སོ་སོ་མི་ཚ་ཁ་ཡིན་ཚར་དུས་ཨ་ནི་འབུ་གི་ཨ་ནི་ད་འབུ་ལ་བརྟེན་བྱས་ནས་བག་བསྡད་ཡག་གི་མ་དངུལ་དེ་དག་ད་དངོས་གནས་དྲང་གནས་ཀྱི་མི་རིགས་ཀྱི་ཁྲག་རྒྱུན་ཡང་ཡིན། མི་རིགས་ཀྱི་སྲོག་རྩ་ཡང་ཡིན། དེ་ནང་བཞིན་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ཞི་བདེ་ལྷིང་འཇགས་ བདེ་སྐྱིད་ཕུན་སུམ་ཚོགས་པའི་འཚོ་བའི་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པའི་དེ་འདྲའི་གི་ཨ་ནི་ལོངས་སྤྱོད་དེ་རྩ་བ་ཡང་ཡིན་པས། འོ་ད་དེ་འདྲའི་གི་ཨ་ནི་རིག་གཞུང་དང་དེ་ལག་ལེན་འདེབས་མཁན་དེ་ཚོ་ལ། ཨ་ནི་དངོས་གནས་དྲང་གནས་ཀྱི་ད་ཨ་ནི་མཐུན་རྐྱེན་སྦྱོར་ཐུབ་པ་ཡིན་ན། ད་གཏོང་ས་གཏོང་རེད། སོ་སོ་རིག་གཞུང་སློབ་སྦྱོང་བྱེད་མ་ཐུབ་ན་ཡང་། རིག་གཞུང་སློབ་སྦྱོང་བྱེད་པ་དང་ཁྱད་པར་མེད་པ་དེ། ཡང་ནི་རྗེ་མི་ལ་རས་པས་ཕུ་སྒྲུབ་པ་བྱེད་པའི་སྒོམ་ཆེན་དང་མདའ་འཚོ་བ་བྱེད་པའི་ཡོན་བདག་གཉིས་སོང་བསམ་སོང་མཉམ་དུ་བྱེད་པའི་རྟེན་འབྲེལ་ཡོད། རྟེན་འབྲེལ་གྱི་རྩ་བ་བསྔོ་བ་ཡིན་ཞེས་ཇི་སྐད་གསུངས་པ་ནང་བཞིན། དེ་འདྲའི་གི་དགེ་སློབ་དེ་ཚོ་གིས་མི་རིགས་རིག་གཞུང་གི་ལ་རྒྱ་ཁྱེར་བྱས་ནས་སྡུག་དཀའ་ལས་མང་པོ་ཕྲག་ཏུ་བླངས་བྱས་ནས་ཡོང་བ་དེ་ལ་མཐུན་རྐྱེན་སྦྱར་བ་ཡིན་ན། རང་ཉིད་ཡང་མི་རིགས་རིག་གཞུང་ལ་ལ་རྒྱ་ཡོད་མཁན་གྱི་མི་སྣ། མི་རིགས་རིག་གཞུང་ལ་དགའ་ཞེན་ཡོད་མཁན་གྱི་མི་སྣ། ཨ་ནི་འདི་ཚུལ་ཀུན་ཏུ་དགེ་བའི་ལམ་ཁ་ལ་ཞུགས་བསྡད་མཁན་གྱི་གང་ཟག་ཅིག་འདི་ཚུལ་ཀུན་ཏུ་དགེ་བའི་ལམ་ཁ་ལ་ཞུགས་བསྡད་མཁན་གྱི་སྦྱིན་བདག་ཅིག་འདི་ཚུལ་ཀུན་ཏུ་དགེ་བའི་ལམ་ཁ་ལ་ཞུགས་བསྡད་མཁན་གྱི་རླབས་པོ་ཆེ་གི་སྦྱིན་བདག་ཅིག་འོ་ད་དེ་འདྲ་ཅིག་ཆགས་ཡོད་རེད། དེ་ཡིན་ཙང་དེ་ལ་ཆེ་ཆུང་ལ་མ་ལྟོས་པ་ཡིན་གཅིག་མིན་གཉིས་ང་ཚོ་བྱ་བ་ནང་གི་གཙོ་བོ་དེ་རིག་གཞུང་སློབ་སྦྱོང་བྱེད་ཡག་དེ་ཆགས་ཀྱི་ཡོད་པ་ཡིན་ཙང་དེ་ལ་དེ་ལ་མཐུན་རྐྱེན་སྦྱར་ཡག་དེ་ནས་ཨ་ནི་སྦྱིན་པའི་བདག་པོ་གི་མཐུན་རྐྱེན་གང་ཐུབ་སྦྱར་བ་ཡིན་ཙང་དེ་ཨ་ནི་དེ་འདྲའི་གི་སློབ་སྦྱོང་གི་གྲལ་ལ་ཞུགས་མཁན་དེ་ཡང་རྒན་གཞོན་ཁྱད་པར་མེད་པ། ཨ་ནི་ང་ཚོ་ཨ་ནི་ཚེ་འདི་མཁས་པ་ཆགས་ཡག་གི་རེ་བ་མེད་པའི་ཨ་ནི་མགོ་དཀར་བ་དང་ཐོད་པ་གཉེར་བ་ལ་སོགས་པ་དེ་འདྲའི་རྒན་གོག་ཡིན་ན་ཡང་ཡིན་གཅིག་མིན་གཉིས་རིག་གཞུང་སློབ་སྦྱོང་བྱེད་དགོས་ཡ། དེ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་ཚར་དུས་ང་ཐར་པ་དང་ཐམས་ཅད་མཁྱེན་པའམ་སངས་རྒྱས་ཀྱི་གོ་འཕང་དེ་མི་འདོད་པ་ཅིག་མེད་པ་ཡིན་ཚར་དུས། སངས་རྒྱས་ཀྱི་གོ་འཕང་ཐོབ་ཚུལ་དེ་ཡང་རིག་གཞུང་ལ་སློབ་སྦྱོང་མཐར་ཕྱིན་ཚུལ་ལས་ལོགས་སུ་སངས་རྒྱས་ཀྱི་གོ་འཕང་ཐོབ་ཚུལ་མེད་བསྡད་ཡ། སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་དུས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དོན་ཡིན་དུས་ཡང་ལ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ག་འདྲ་ཅིག་ནས་ཐོབ་ཟེར་ན། རིག་གཞུང་ལ་སློབ་སྦྱོང་མཐའ་མེད་དུ་བྱས་བྱས་ནས། ཤེས་བྱ་ཡོད་དོ་ཅོག་ཐམས་ཅད་ལག་མཐིལ་གྱི་རྫས་བཞིན་དུ་མངོན་སུམ་དུ་གཟིགས་པ་ནམ་བྱུང་བ་འདི་དེའི་ཚེ་ན་སངས་རྒྱས་ཟེར་ལབ་ཡོད་པ་ཡིན་ཚར་དུས། ད་ང་ཚོ་སངས་མ་རྒྱས་བར་དུ་འབད་རྩོལ་བྱེད་མཁན་དེ་ཡིན་ཟེར་ལབ་ཡོད་པ་ཡིན་ཚར་དུས། སངས་རྒྱས་ལུགས་དེ་རིག་གཞུང་སློབ་སྦྱོང་མཐར་ཕྱིན་ཚུལ་དེ་ཡིན་དུས་འོང་ལ། ད་རིག་གཞུང་ལ་སློབ་སྦྱོང་མ་བྱས་ཐབས་མེད་ཆགས་ཡོད། ད་ང་ཚོ་ད་ལྟ་ལ་རིག་གཞུང་ལ་སློབ་སྦྱོང་བྱེད་ཡོང་དུས་འོང་ལ། ཨ་ནི་འབད་རྩོལ་ཞེ་པོ་ལ་ལྟོས་མི་དགོས་པར་ལམ་སང་ཤེས་འགྲོ་མཁན་གྱི་མི་སྣ་གཅིག་ཡང་ཁ་ཤས་འབད་རྩོལ་དྲག་པོ་ལ་ལྟོས་ན་ཤེས་ཡོང་མཁན་གྱི། འབད་རྩོལ་དྲག་པོ་ལ་མ་ལྟོས་ན་མི་ཤེས་མཁན་གྱི་མི་སྣ་གཅིག་ཡང་མི་སྣ་གཅིག་འབད་རྩོལ་ག་ཚོད་བྱས་ཀྱང་ཤེས་ཡོང་རྒྱུ་རྩ་བ་ཉིད་ནས་མེད་བསྡད་མཁན་དེ་ག་རེ་བྱས་པ་རེད་ཟེར་ན། སྐྱེ་བ་སྔ་མའི་བྱ་བ་བྱེད་ལུགས་ལ་ཐུག་སོང་། སྐྱེ་བ་སྔ་མའི་ལས་ཀ་ལས་ལུགས་ལ་ཐུག་སོང་། སྐྱེ་བ་སྔ་མ་རིག་པའི་གཞུང་ལུགས་ལ་ཡང་ནས་ཡང་དུ་སློབ་སྦྱོང་བྱས་དཀའ་བ་སྤྱད་བསྡད་མཁན་དེ་ཚོ་ད་ལྟ་རིག་པའི་གཞུང་ལུགས་ལམ་སང་ཤེས་འགྲོ། འབད་རྩོལ་ཆུང་ཆུང་ཙམ་མ་གཏོགས་མི་དགོས་པ་ངང་གིས་ཤེས་ཡོང་། སྐྱེ་བ་སྔ་མ་ལ་རིག་པའི་གཞུང་ལུགས་སློབ་སྦྱོང་བྱེད་ཡ་ལ་འབད་རྩོལ་ཆུང་ཆུང་ཙམ་བསྟེན་ཡོང་ན། ཨ་ནི་ཚེ་འདི་ལ་ཡང་ཨ་ནི་རིག་པའི་གཞུང་ལུགས་ལ་སློབ་སྦྱོང་བྱེད་ཡོང་དུས་ཤེས་རྒྱུ་འབྲིང་ཙམ་ཤེས་བསྡད་ཡ། སྐྱེ་བ་སྔ་མ་ལ་རིག་པའི་གཞུང་ལུགས་ལ་སློབ་སྦྱོང་བྱེད་ཡ་ལ་འབད་རྩོལ་རྩ་བ་ཉིད་ནས་བསྟེན་མེད་ན་ཤེས་རྒྱུ་ཆེ་ཁོམ་མེད་བསྡད་མཁན་དུད་འགྲོ་འདྲ་བོ་ཆགས་འགྲོ་ཡ། འོ་ད་དེ་སྐྱེ་བ་སྔ་མའི་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ། འོ་ད་དེ་འདྲ་ཆགས་ཡོད་རེད། དེ་ཡིན་ཙང་དེ་ད་ས་པཎྜི་ཏ་གིས། རིག་པ་ནང་པར་ཤེས་ཡང་བསླབ། ཚེ་འདི་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྐྱོར་བ་ཡི། ནོར་ནི་རང་ཉིད་ལེན་པ་འདྲ། ཟེར་ཇི་སྐད་གསུངས་པ་ནང་བཞིན། རིག་པ་སང་ཉིན་ཤེས་མཁན་ཡིན་ན་དེ་རིང་རིག་པ་བསླབ་དགོས་རེད། ཨོ་སང་ཉིན་ཤེས་འགྲོ་དུས་མ་ལ་དེ་རིང་རིག་པ་བསླབ་དུས་ག་རེ་བྱེད་དགོས་རེད། ང་སང་ཉིན་མཁས་པ་ཆགས་ཐུབ་ཀྱི་མ་རེད་ཟེར་དུས་ཁྱོད་ལྐུགས་པ་རེད། ཁྱོད་སྐྱེ་བ་ཕྱི་མ་ཡོད་རེད། ཁྱོད་ཚེ་འདི་ཤི་བ་ད་ག་རང་གི་རྒྱུན་ཆད་འགྲོ་མ་རེད། ཟད་འགྲོ་མ་རེད། ཁྱོད་སྐྱེ་བ་ཕྱི་མ་འགྲོ་དགོས་རེད། ཁྱོད་སྐྱེ་བ་ཕྱི་མ་འགྲོ་དགོས་ཡ་ཡིན་ཚེ་དེ་ཡང་ལ་ཚེ་འདི་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྐྱོར་བ་རེད། ནོར་ནི་རང་ཉིད་ལེན་པ་འདྲ་ཟེར་དུས་ཚེ་འདི་ཤི་ཁ་ལ་མོ་དེ་རིག་གཞུང་ལ་འབད་རྩོལ་བྱས་ནས་བསླབ་རྒྱག་པའི་དེའི་འབྲས་བུ་ལ་ག་རེ་ཡོང་རེད་ཟེར་ན། སྐྱེ་བ་ཕྱི་མ་རིག་གཞུང་ལ་འོང་དུས་ཤེས་རྒྱུ་དེ། བུ་ནོར་ཕ་ལ་བཅོལ་བཞག་སྟེ་ཕ་ཡི་ལག་པ་ནས་འབད་རྩོལ་མེད་པར་ལེན་ཆོག་པ་ནང་བཞིན་གྱི་ཡོང་རེད། དེ་ཡིན་ཚད་དུ་ཡིན་གཅིག་མིན་གཉིས། རིག་གཞུང་སློབ་སྦྱོང་བྱེད་ཡ་ལ་རྒན་དར་གཞོན་གསུམ་གྱི་ཁྱད་པར་ཡོད་པ་དེ་ཆ་ཚང་བསླབ་དགོས་རེད། ད་རུང་ཨ་ནི་འཛམ་གླིང་འདིའི་ས་ཐོག་ལ་རྣམ་དཔྱོད་འགྲན་ཟླ་བྲལ་ལྡན་མཁན་ཤིང་རྟ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་ཡ་དེ་གི་ཨ་ནི་བཀའ་ཤེས་རབ་སྡོང་པོ་ཟེར་ཡ་དེའི་ནང་ལ། མཁས་པའི་རིག་པ་རྣམ་ཀུན་ཏུ། ན་ཚོད་ཡོལ་ཡང་བསླབ་པར་བྱ། གལ་ཏེ་འདི་འདྲའི་མི་སྟེར་ཡང་ཟེར། སྐྱེ་བ་གཞན་དུ་རྙེད་པ་སླ། འོ་དེ། མཁས་པའི་རིག་པ་དུས་རྟག་ཏུ་སྦྱོང་དགོས་རེད། ཨ་ནི་ག་དུས་འགོ་བཙུགས་དགོས་རེད། དེ་ནས་ག་ཚོད་བར་དུ་བསླབ་དགོས་རེད་ཟེར་ན། སྤྱིར་རིག་གཞུང་སློབ་སྦྱོང་བྱེད་ཡག་གི་ ད་སྤུ་གུ་ཆུང་ཆུང་དེ་རིག་གཞུང་སློབ་སྦྱོང་བྱེད་ཡག་གི་ནུས་པ་འདྲ་ཞིག་ཐོག་མ་ག་དུས་སླེབས་ན། དེ་ནས་ནི་ན་ཚོད་ཐམས་ཅད་ཡོལ་ནས་ཤི་བ་ལ་མ་ཐུག་བར་དུ་བསླབ་དགོས་རེད་ཟེར་གྱི་འདི། ན་ཚོད་ཡོལ་ཡང་བསླབ་པར་བྱ། ན་ཚོད་ཡོལ་ནས་རྒད་པོ་ཆགས་ན་བསླབ་པར་བྱ། གལ་ཏེ་འདི་འདྲའི་མི་སྟེར་ཡང་ཟེར། གལ་ཏེ་ཚེ་འདི་ལ་དེའི་མཁས་པ་བསླབ་སོ་སོ་སློབ་སྦྱོང་བྱས་བཞག་པའི་འབྲས་བུ་དེ་མི་སྟེར་ཡང་ཟེར། སྐྱེ་བ་གཞན་དུ་རྙེད་པ་སླ་ཟེར་དུས་ན་སྐྱེ་བ་ཕྱི་མ་ལ་ཆོས་ཡོན་ཏན་སློབ་སྦྱོང་བྱེད་ཡག་ལ་ལས་སླ་བོ་ཆགས་ཚར་རེད་ཟེར། འོ་དེ་ཅི། ད་དུང་ན། སྐྲ་དཀར་གཉེར་མ་ལྷག་དུས་སུའང་ཟེར། ཐོས་པ་བསགས་པར་བྱ་བ་སྟེ། གང་དུ་ཐོས་མང་འགྲོ་འགྱུར་བ། དེར་ནི་ཕུང་པོ་འགྲོ་མི་འགྱུར། ཅེས་སོ། སྐྲ་དཀར་པོ་དང་གཉེར་མ་ཐམས་ཅད་ཁོ་ཐོས་པའི་གཉེར་མ་ཐམས་ཅད་ལ་ཨ་ནི་མིག་གི་སྒང་ལ་མར་ལོག་ཡོང་ཡག་ལྟ་བུ་ཆགས་ཚར་བའི་དུས་སུ་ཡང་རིག་གཞུང་བསླབ་དགོས་པས། དགོས་དེ་ལབ་དུས་ལ། གང་དུ་ཐོས་མང་འགྲོ་འགྱུར་བ་ཟེར་དུས་ཐོས་པ་མང་པོ་བསགས་བསྡད་ཡག་གི་འབྲས་བུ་དེ་འདི་ནས་ཕྱི་མ་ཕྱི་མ་ནས་ཕྱི་མ་འགྲོ་གི། ཡིན་ནའང་ང་ཚོའི་གཟུགས་པོ་འདི་རྩ་ཆེན་པོ་ཞེ་དྲག་བྱེད་མ་བྱེད་འདི་ནས་སྐྱེ་བ་ཕྱི་མ་འགྲོ་འགྲོ་བྱེད་མ། བྱས་ཙང་ད་ཐོས་པ་བསགས་ཡག་དང་གཟུགས་པོ་གཉིས་ཐོས་པ་བསགས་ཡག་དེ་གལ་ཆེ་རེད། དེ་སྐྱེ་བ་ནས་སྐྱེ་བ་འགྲོ་གི་རེད། རང་དང་མཉམ་དུ་འགྲོ་གི་རེད། གཟུགས་པོ་དེ་འགྲོ་འགྲོ་བྱེད་མ་རེད། འོ་ད་དུས་སང་འཛམ་བུ་གླིང་གི་སྒང་ལ་དེང་དུས་སུ་ཡང་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་ལ་སོགས་པ་དེ་ཚོ་ཚན་རིག་པའི་དེང་དུས་ཀྱི་ཚན་རིག་གི་ཡོན་ཏན་ཡོན་ཚད་སོང་བསྡད་མཁན་དེ་འདྲའི་མཁས་པ་ཆེན་པོ་དེ་ཚོ་གིས་ཡང་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་ཚོ་ཚད་མེད་ཀྱི་བསྔགས་བརྗོད་གདེང་འཇོག་ཡོད་དེ། འོ་དེ་འདྲའི་སྐྱེས་ཆེན་དམ་པ་དེ་གིས་ཡང་སྐྲ་དཀར་པ་དང་གཉེར་མ་བབས་པ་ལ་སོགས་པ་དེ་ཚོ་གིས་ཡིན་གཅིག་མིན་ཡོན་ཏན་བསླབ་དགོས་རེད་ཟེར། ང་ཚོ་བོད་གངས་ཅན་ལྗོངས་ལ་པཎྜི་ཏ་གི་མཚན་ཐོགས་བསྡད་མཁན་ས་པཎྜི་ཏ་མ་གཏོགས་ཉུང་ཉུང་ཡིན། དེ་ཚོ་དེ་ཡང་རིག་པ་སང་ཉིན་ཤེས་མཁན་ཡིན་ན་དེ་རིང་བསླབ་དགོས། དེ་རིང་ཡང་ཆོས་མཁས་སང་ཉིན་ཆོས་མཁས་པ་ཆགས་ན་དེ་སྐྱེ་བ་ཕྱི་མ་ཕ་ནོར་བུ་ལ་བཅོལ་བ་ནང་བཞིན་དཀའ་ལས་མེད་པ་ལེན་ཆོག་ཟེར། ང་དེ་འདྲ་ཡོད་ཡ། དེ་ནས་ཨ་ནི་ག་རེ་ཟེར་ན་ད་ལྟ་དེ་སེ་ར་ལ་སྒྲུང་ཅིག་བཤད་ཡ། སེ་ར་ལ་གྲྭ་པ་ཅིག་གྲྭ་པ་དེ་གིས་མི་གའི་བསྡུས་གྲྭ་ནས་ཡར་བཏང་དུས་ང་ལ་ད་དབུ་མ་མ་ཐུག་བར་དུ་ལ་དཔེ་ཆ་མགྱོགས་པོ་མགྱོགས་པོ་ཞེ་པོ་ཅིག་ཤེས་འགྲོ་གི་ཡོད་རེད། ཨ་ནི་འདུལ་བ་ལ་ཡར་སླེབས་ཚར་དུས་དེ་ནི་རྩ་བ་ཉིད་ནས་ཤེས་རོགས་མ་བྱེད་ཅིག་ཁོས་འདུལ་བ་རྩ་བ་ཉིད་ནས་མཛོད་འདུལ་བ་རྩ་བ་ཉིད་ནས་ཤེས་རོགས་བྱེད་ཀྱི་ཡོད་མ་རེད། ད་དེ་ཨ་ནི་བླ་མ་མངོན་ཤེས་ཅན་དེ་ཚོ་གིས་དེ་དེའི་སྐྱེ་བ་སྔ་མ་དེ་ག་འདྲ་ཅིག་ཡིན་ས་རེད་བསམ་ནས་གཟིགས་ཡོང་ཁ་ཐུག་ལ་ཨ་ནི་ཁོའི་སྐྱེ་བ་སྔ་མ་དེ་སྦལ་པ་ཅིག་རེད་ཟེར། སྦལ་པ་ཅིག་དེའི་སྦལ་པ་དེ་མི་གའི་སེ་ར་བསྡུས་གྲྭ་སོགས་བཙོ་ས་དེ་ནི་ཡར་ནུབ་ཡོང་དུས་ཤཱཀྱ་ཡི་གེ་འདུལ་བ་འཛིན་གྲྭ་ས་དེ་ན་མ་སླེབས་བར་དུ་ལ་ཁོ་ཡར་འགྲོ་ཐུབ་ཀྱི་རེད། ཁོ་འགྲོ་ཐུབ་དུས་ང་དེའི་བར་གྱི་ཨ་ནི་བསྡུས་གྲྭ་བ་དེ་ཚོ་རྩོད་པ་རྩོད་དེ་རེད། རྩོད་གཞུང་གི་ངག་དེ་ཚོ་ཆ་ཚང་ཁོའི་ཨ་མཆོག་ལ་གོ་སོང་བ་ཡིན་ཚར་དུས་ཁོས་ཐོས་པའི་བག་ཆགས་བཞག་སོང་རེད། ད་ཡི་གེ་འདུལ་བ་སླེབས་ཚར་དུས་ང་གྲྭ་པ་ཅིག་རྡོག་རྫིས་གཏོང་བྱས་ནས་བསད་བཞག་ས་ར། དེ་བསད་བཞག་དུས་ལ་ཁོས་འདུལ་བ་དང་མཛོད་གཉིས་གོ་མ་ཐུབ་པ་བྱས་ཀྱིན་ད་མཛོད་འདུལ་བ་རྩ་བ་ཉིད་ནས་ཤེས་མི་ཐུབ་པ་ཅིག་དེ་འདྲ་ཆགས་རེད་ཟེར། འོ་ད་དེ་འདྲའི་ལོ་རྒྱུས་འདུག་བ། འོ་དེ་ཡིན་ཚར་དུས་ན་ད་ཡང་ལ་ལས་ག་རེ་ལབ་པ་རེད་ཟེར་ན། ད་རྒན་རྒོན་སོགས་སློབ་སྦྱོང་བྱས་ནས་ག་རེ་བྱེད་དགོས་རེད། དེ་ལས་མ་ཎི་འདྲ་བཏོན་ན་དྲག་གི་རེད་ཟེར། དེ་ཡང་རང་གིས་རང་མགོ་སྐོར་གཏོང་། མ་ཎི་འདོན་ན་འདོན་ལུགས་ཤེས་དགོས། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཨོཾ་གྱི་དོན་ཤེས་དགོས་རེད། མ་ཎིའི་དོན་ཤེས་དགོས་རེད། པདྨའི་དོན་ཤེས་དགོས་རེད། དེའི་གསུམ་པོའི་དོན་མ་ཤེས་ན། ག་གེ་བསམ་རྒྱུ་མེད་པ་ཅིག་གི་སྒོ་ནས་མ་ཎི་གཏོང་བ་ཡིན་ན་མ་ཎི་རྩ་ཆེ་ཡང་ངམ་ཆག་ཁག་ཅིག་ཙམ་མ་གཏོགས་གཞན་ཆེ་ཆེར་ཕྱིན་འགྲོ་མ་རེད་ཟེར་གསུངས་ཡོད། འོ་དེ་ཡིན་ས་དེ་མ་ལ་ད་རིག་གནས་སློབ་སྦྱོང་མ་ཤེས་ན་མ་ཎིའི་དོན་ཤེས་ཐབས་མེད། མ་ཎིའི་དོན་མ་ཤེས་ན་ཨ་ནི་མ་ཎི་གཏོང་བའི་ཕན་ཡོན་ཇི་མ་ཇི་བཞིན་མྱོང་ཐབས་མེད། འོ་དེ་འདྲ་རེད་དེ། དེ་མ་ཡིན་གཅིག་མིན་གཉིས་མ་ཎི་འདོན་དགོས་ཡ། ཆོས་ག་རེ་སྒྲུབ་ན་ཡང་སྒྲུབ་ལུགས་སྒྲུབ་སྟངས་སྔོན་དུ་སྒྲུབ་ལུགས་སྒྲུབ་སྟངས་ཤེས་པ་དེ་སྔོན་དུ་སོང་བའི་སྒོ་ནས་ཆོས་བྱེད་པ་ཡིན་ན། ཆོས་ལུགས་ཀྱི་ཆོ་ག་ནང་ལ་ཕན་ཡོན་ཇི་ལྟར་བཤད་པ་ནང་བཞིན་ཐམས་ཅད་ཡོང་བསྡད་པ་ཅིག་མི་ཤེས་བཞིན་དུ་ཨུ་ཚུགས་ཀྱིས་བསྒྲུབས་ན་ཡང་སྒྲུབ་ལུགས་སྒྲུབ་སྟངས་མི་ཤེས་པ་ཡིན་ཚར་དུས་ང་ཚོ་འཇིག་རྟེན་གྱི་བྱ་བ་ཅིག་ཡང་བྱེད་ལུགས་བྱེད་སྟངས་མ་ཤེས་ན་ཨ་ནི་ལོ་མང་པོའི་བར་དུ་འབད་རྩོལ་བྱས་ན་ཡང་ལས་ཀ་འགྲུབ་སྟངས་ཡང་གཅིག་མེད་དེ་ཡ་ཅིག་དེ་འདྲ་ཆགས་བསྡད་དུས་འཇིག་རྟེན་ལས་འདས་པའི་ཨ་ནི་བྱ་བ་སྒྲུབ་ཡ་ལ་དེ་བས་ཀྱང་། དེ་ཡིན་ཙང་དེ་ནི་མ་ཎི་འདོན་ཡག་དེ་དྲག་གི་རེད་ཟེར་ཡག་དེ། མ་ཎི་འདོན་ཡག་ནི་སློབ་སྦྱོང་བྱེད་ཡག་དེ་ཕལ་ཆེར་དགའ་ལ། དགའ་བའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་མ་ཎིའི་དོན་ཤེས་ཡག་ཆེད་དུ་སློབ་སྦྱོང་བྱས་ན་སྐྱེ་བ་ཕྱི་མ་དཀའ་ཚེགས་མེད་པ་མ་ཎིའི་དོན་ཤེས་ཡོང་མཁན་ཅིག་ད་རེད། དེའི་ཚེ་ན་མ་ཎི་འདོན་བྱས་ནས་འཕགས་མཆོག་སྤྱན་རས་གཟིགས་སྒྲུབ་པ་ཡིན་ན་ཚེ་འདི་ལ་ཞལ་གཟིགས་མྱོང་ཡག་གི་སྐལ་པ་ཡོད་རེད། མཁས་གྲུབ་རིན་པོ་ཆེ་གི་ཊིཀ་ཆེན་ནང་ལ་ག་རེ་གསུངས་ཡོད་ཟེར་ན། དཀོན་མཆོག་གསུམ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་ངོ་མ་ཤེས་པ་ལ། སྐྱབས་འགྲོ། འབྲུག་གྲགས་པ་ནང་བཞིན་བཏང་བྱས་ནས། ཨ་ནི་མིག་ཆུ་ཆར་བབས་པ་ནང་བཞིན་བཏང་ན་ཡང་སྐྱབས་འགྲོའི་ཕན་ཡོན་ཇི་མ་ཇི་བཞིན་མི་ཡོང་ཟེར་ནས་གསུངས་ཡོད་རེད། འོ་དེ་ཚོ་ནི་ད་རིག་གཞུང་ལ་རྩ་ཆེན་པོ་ག་འདྲ་རེད། ཚེ་འདིའི་དོན་སྒྲུབ་པ་ལ་རིག་གཞུང་མེད་ན་སྒྲུབ་ཐབས་མེད་དེ། ཤེས་བྱ་ཡོན་ཏན་མེད་ན་སྒྲུབ་ཐབས་མེད་དེ། ཅིག་ཏོག་ཙམ་དུད་འགྲོ་དང་ཕྱོགས་མཚུངས་པ་ཙམ་གྱིས་ད་མི་ཚེ་ཆུད་ཟོས་འཚོ་བ་སྐྱེལ་ཡ་ཙམ་ད་དེ་འགྲིག་གི་རེད་དེ། དེ་ཙམ་གྱིས་མི་འགྲིག་གི་མ་རེད། ག་རེ་ཟེར་ན་མི་དང་དུད་འགྲོ་གཉིས་གཟུགས་མཛེས་ལུགས་ཀྱི་ཆ་ནས་མི་ཁྱད་པར་དུ་འཕགས་པ་མ་རེད། རྒྱུ་ནོར་ལོངས་སྤྱོད་ཆེ་ཆུང་གི་ཆ་ནས་མི་ཁྱད་པར་དུ་འཕགས་པ་མ་རེད། དཔེར་ན་ཀླུ་ཟེར་ཡ་དེ་དུད་འགྲོ་རེད། དེ་ལ་མི་ལས་ཆེས་ཁྱད་པར་འཕགས་པའི་ལོངས་སྤྱོད་ཡོད་རེད། མི་ལས་ཆེས་ཁྱད་པར་འཕགས་པའི་གཟུགས་མཛེས་པོ་ཡོད་རེད། དེ་མ་རེད། ག་རེ་ཟེར་ན་མི་དུད་འགྲོ་ལས་ཆེས་ཁྱད་པར་དུ་འཕགས་ཚུལ་དེ་རྣམ་དཔྱོད་ཀྱི་ཤེས་རབ་ཀྱི་སྟེང་ནས་ཆེས་ཁྱད་པར་དུ་འཕགས་སོང་། དེ་འཕགས་ཡོད་ཡིན་ཚུལ་དེ་མ་རེད། དུད་འགྲོ་ལས་རྣམ་དཔྱོད་ཆེ་བ་ཡོད་ཡིན་ཚུལ་དེ་དུད་འགྲོ་ལས་རྣམ་རྟོག་མང་ཡོད། དུད་འགྲོ་ལས་རྣམ་རྟོག་མང་ཡོད་ཚུལ་རྣམ་རྟོག་དེ་དྲངས་པའི་རེ་དོགས་མང་ཡོད། རེ་དོགས་མང་བའི་རྐྱེན་གྱིས་ག་རེ་བྱས་ན་ཡང་ང་ད་ཁ་མི་དགོས་འདོད་ཆུང་ཆོག་ཤེས་ཀྱིས་བསྡད་ཀྱི་ཡིན་ཟེར་མ་རེད། བསྡད་ཐུབ་མ་རེད། ཕ་ཆོས་ཁྱིམ་ཚང་དེ་ཁང་པ་གཅིག་རྒྱབ། ཚུར་ཆོས་ཁྱིམ་ཚང་དེ་ཁང་པ་གཅིག་རྒྱབ། རྫིག་པོ་བཟོ་ཡོང་ཁ་ཐུག་སོ་སོ་ཕོ་ཤ་རྒྱབ་ཅིག་ནས་རྒྱུག་ཡག་རེད་མ་གཏོགས་བསྡད་ཐུབ་མ་རེད། འོ་དེ་དུད་འགྲོ་བསྡད་ཐུབ་རེད། ཕ་ཆོས་གང་ག་དེ་ཁང་བཟང་རྐྱང་རྐྱང་རྒྱབ་རྒྱབ་ན་ཚུར་ཆོས་ཕ་ཁྲ་ཁྲ་དེ་གུས་ཆེ་ཆེ་བ་མར་རྩྭ་ཟ་ཆུ་སུ་སྣང་། ཨ་ནི་ཅིག་ཉི་མའི་ཚད་མ་སོང་བ་ལྷགས་པས་ལྡང་མ་སོང་བ་དེ་འདྲ་ཅིག་བྱུང་བ་ཡིན་ན་ད་རྣམ་འགྱུར་བག་དྲོ་ཞུ་ཅིག་རེད། དེ་འདྲ་རྒྱབ་ཅིག་ནས་དེ་ནི་དེ་ལྷུག་ཞིག་ཡིན་ཅིག་འདི། དེ་བསྡད་ཐུབ་མ་རེད། བསྡད་ཐུབ་ཀྱི་མེད་པ། ད་ཡང་ནི་སོ་སོ་ལ་མ་དངུལ་མེད་པའི་ཁ་ཐུག་ལ་བསྡད་མི་ཐུབ་ཅེས་ཀྱི་ནི་ཧ་ཅང་ལ་འཛུལ་བཞག་བསྡད་མི་ཐུབ་ད་དེ་རེད། དེ་ནི་ཕ་ཆོས་ལ་ཨ་ནི་མནའ་མ་གནང་ན་ང་ཡང་མནའ་མ་མི་དགོས། གྲྭ་པ་ནང་བཞིན་བྱས་ནས་བསྡད་ཐུབ་ཡོད་ཟེར་བསྡད་ཐུབ་མཁན་མི་འདུག་བ། ཕ་ཆོས་ལ་དགོས་དུས་མོ་ཡང་ཚུར་ཆོས་སོ་སོ་དགོས་འདུག་བ། དེ་ནང་བཞིན་ཕ་ཆོས་ལ་ཁང་པ་ཡག་པོ་བཟོས་ཏེ་ཚུར་ཆོས་དེ་ལ་ཡང་ཁང་པ་ཡག་པོ་ཅིག་དགོས། ཡང་ནི་བསྡད་ཐུབ་མ་རེད། མི་བསྡད་མི་ཐུབ་རྒྱུ་དེ་ག་རེ་བྱས་ཟེར་ན་རྣམ་དཔྱོད་མི་ཆེ་བ་ཡིན་ཚུལ་དེ་དེ་ཀུན་ནས་སློང་བའི་རེ་དོགས་མི་ཆེ། རེ་དོགས་མི་ཆེ་བ་ཡིན་ཚུལ་དེ་འདུག་མི་བཅུག་པ་རེ་དོགས་ཀྱི་ཆེ། ད་འོ་ན་རེ་དོགས་རྩ་བ་ཉིད་འདུག་མི་བཅུག་པ་ཡིན་ཚུལ་དུ་འདུག་མི་ཐུབ་མཁན་དེ་འདུག་མི་ཐུབ་མཁན་གྱི་ལམ་ཁར་འགྲོ་དགོས་མ་གཏོགས་ང་འདུག་ཐུབ་ཀྱི་ཡོད་ཟེར་ནས་སྡུག་གུར་བཞག་ན་ཚེ་འདི་ཚེ་གཉིས་ཀ་འཛུགས་བཙུགས་ས་མེད་ཡ་བཟོ་བཞག་རེད། འོ་དེ་ཚོ་བསྡད་མི་ཐུབ་མཁན་དེ་བསྡད་མི་ཐུབ་མཁན་གྱི་རྩིས་རྒྱག་བྱེད་དགོས། དེ་ནང་བཞིན་ང་ཚོ་རྗེ་མི་ལ་རས་པ་ལྟ་བུ། འཇིག་རྟེན་ཆོས་བརྒྱད་བློས་གཏོང་མཁན་ཟེར་དེ་འདྲའི་སྐྱེས་ཆེན་དམ་པ་ཞིག་ཆགས་མ་ཚར་གོང་ནས་ད་ལྟ་ང་ཚོ་འཇིག་རྟེན་ཆོས་བརྒྱད་ཁྲ་ཁྲ་ཟིང་ཟིང་བྱེད་ཀྱི་སྒོ་ནས་མི་ཚེ་སྐྱེལ་དགོས་ཡ་ཡིན་ཚུལ་དེ་འཇིག་རྟེན་ཆོས་བརྒྱད་ལ་ལྟོས་པའི་བྱ་བ་བྱེད་ཚུལ་གྱི་དགོས་རེད་མ་གཏོགས་འཇིག་རྟེན་ཆོས་བརྒྱད་བློས་གཏོང་ཚར་མཁན་གྱི་གང་ཟག་གི་བྱེད་སྟངས་དེ་བྱས་པ་ཡིན་ན། ད་ལྟ་མཆོང་ས་བ་མཆོང་བ་སྐད་པ་དུས་ཟེར་ཡ་དེ་ཆགས་རྒྱུ་རེད་མ་གཏོགས་ག་གི་འཇོག་མ། ཡིན་ན་གོམ་པ་རེ་རེ་བཞིན་དུ་རྗེ་མི་ལ་རས་པ་ལྟ་བུའི་ཆོས་པ་རྣམ་དག་གི་རྗེས་སུ་འགྲོ་དགོས་རེད་དེ། ད་ལྟ་ཆ་ཚང་དེ་ནང་བཞིན་འགྲོ་མི་ཐུབ་བཞིན་དུ་འགྲོ་འདོད་བསྟན་པ་ཡིན་ན་སྔོན་སྡེ་པ་གཞུང་གི་སྐུ་དྲག་ཅིག་བྱ་བྲལ་སོང་བའི་སྐད་ཆ་ཡོད་རེད། དེ་ནང་བཞིན་ཆགས། དེ་ག་རེ་བྱས་རེད་ཟེར་ན་རྗེ་མི་ལ་རས་པའི་རྣམ་ཐར་མང་སུ་ཀློག་བྱས་ནས་དེ་ནས་ཉི་མ་གཅིག་ད་ཁོ་ཡིན་གཅིག་མིན་བྱ་བྲལ་འགྲོ་ཞིག་དགོས་ཟེར། འགྲོ་ཐུབ་མ་རེད། ཁྱོད་དེ་ང་སྐུ་དྲག་རེད། སྐྱིད་པོ་བྱས་ནས་བསྡད་རེད། བྱ་བྲལ་འགྲོ་ཡ་ཟེར་ཡ་དེ་ཨ་ནི་ཆག་གི་རེད། ལྟོགས་གི་རེད། ཨ་ཡ་གྲོགས་མེད་ཁེར་རྐྱང་དུ་ལུས་ཟེར་བསྡད་དུས་མ་ལ་ཨ་ནི་སེམས་ལ་སྨོན་གི་རེད། ཡིད་ཐང་ཆད་གི་རེད། རེ་བ་ཡོད་མ་རེད་ཟེར་ལབ་དུས་ཧ་ཧ། སེམས་ཐག་ཁོ་རང་རྡོ་གཅིག་ཚ་ཡིན་ད་འགྲོ་ནི་ཡིན་ཟེར། ད་ཤག་ཆེ་དེ་ནང་ཅ་ལག་གང་ག་བཙོང་གཏོང་ནི་ཡིན་ཟེར། དེ་བཙོང་མ་བཞག་གལ་སྲིད་བསྡད་མ་ཐུབ་པ་བྱས་ཀྱི་ནི་ཚོ་ཡོང་སྒོ་ཐོབ་ན་ཕན་ཐོགས་ཡོད་ཚེ། ད་བསྡད་མི་ཐུབ་པ་ཅིག་ག་ཡོང་ཡག་སེམས་ཐག་གཅིག་ཚ་བ་ཡིན་ཟེར་ནས་གང་ག་བཙོང་ནས་འགྲོ། ད་ཡི་གེ་ཉི་མ་ཁ་ཤས་སུ་བསྡད་དུས་ལུས་སུན་སུན་ནག་ལ་རྒྱབ་ཅིག་སུན་དུ་ཡོད་པ་དེ་སྤུན་ཀྱག་དེ་ཚོ་ཧ་གོ་ཅིང་ད་ཁོ་ལ་ངོ་དགའ་ཞིག་ཅིང་། ད་ཁྱེད་རང་གིས་བྱེད་ཀྱི་མ་རེད། བྱ་བྲལ་འདི་དགོས་ཡ་ཡོད་མ་རེད། བྱ་བྲལ་བསྡད་ཡ་ཟེར་ཡ་དེ་མ་བྱུང་ན་ཡང་བྱ་བྲལ་འདུག་ཡག་ཆེད་དུ་གོམ་པ་བདུན་ཟེར་གོམ་པ་གཅིག་ཟེར་གཉིས་སུ་སྤོས་ན་ད་རྫོགས་མཐའ་མེད་པའི་བསོད་ནམས་བསགས་ཚར་ནས་སོང་བ་རེད། དེ་ཡིན་ཚར་དུས་ཁྱེད་རང་རྫོགས་མཐའ་མེད་པའི་བསོད་ནམས་བསགས་ཚར་རེད། ད་ཡིན་ཚར་དུས་ད་མ་ཤག་ལ་ཕེབས་སོང་ནས་དགའ་གི་རེད་ཟེར་དུས། ཨ་ནི་ཁོས་མར་འགྲོ་ཡག་གི་ཆེད་དུ་ལ་ད་ཁོས་ཨ་ནི་ག་ཟེར་ན་ནོར་འཁྲུལ་ཤོར་མི་དེ་མི་ལ་རས་པས་ང་སྡུག་པོ་གཏོང་སོང་མདོག་མདོག་བྱེད་ཀྱིན། ཨ་ནི་རོ་མི་ལ་རས་པ་འདྲ་དེ་གི་སྤྲང་མགོ་སྤྲང་རྐྱང་བཟོས་སོང་ཟེར་ལབ་ཀྱིན། ད་དེ་བཟོ་འདྲ་ཆགས་རེད། མི་འཇོན་བཞིན་དུ་འཇོན་མདོག་བསྟན་ནས་དེ་འདྲ་མ་གཏོགས་ཅི་ཡོང་ཡག་ཡོད་མ་རེད། དེ་ཡིན་ཙང་ནི་ད། གར་བྱས་ན་མ་བྱས་ན་ཆོས་རྣམ་དག་ཅིག་འགྲུབ་པར་འདུག་ན་སློབ་སྦྱོང་བྱེད་དགོས་ཡ། འཇིག་རྟེན་མི་ཆོས་ལ་བརྟེན་པའི་ཡ་རབས་ཡིན་ལུགས་ཚུལ་ལྡན་གྱི་བྱ་བ་ཅིག་སྒྲུབ་སོང་ན་སློབ་སྦྱོང་བྱེད་དགོས་ཡ། སློབ་སྦྱོང་མ་བྱས་ན་ཐབས་ཤེས་མེད་དེ་ཡ། སློབ་སྦྱོང་མེད་ན་ག་རེ་རེད་ཟེར་ན། ལུས་ལ་ནུས་པ་ཡོད་ཀྱང་སེམས་ལ་ནུས་པ་ཡོད།